བདེ་ལེགས་མ་ཞུ། གངས་རི། ལྷ་མི་30། དུས་རྒྱུ། དེ་ག་རེ། དེ། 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 དེ་རིང་ཁྱེད་ཚོ་ལ་དེ་སྒྲུང་དེབ་དང་དེ་ནི། ཁྱེད་རང་ཚོ་ལ་ཡ་རྩེད་ཆས་རིགས་སློབ་སྦྱོང་དང་འབྲེལ་བ་ཡོད་པའི་དེ་འདྲས་ཁྱེད་ཚོ་ལ་ངོ་སྤྲོད་བྱས་ཡིན་ད། སྔ་ལོ་དཔེ་དེབ། དེ་ནས་ཁྱེད་ཚོ་ལ། དེ་ནས། སྒྲུང་དེབ་བྱིས་སྒྲུང་། བདུན་བྱིས་པའི་ཤེས་ཡོན་གྱི་དོ་ར། ཁྱེད་ཚོ་ལ་ཡ་དེབ་དེ་སྒྲུང་དེབ་བྱས། དེ་ནས་ཁྱེད་ཚོ་ལ་དབྱིངས་ཚེ་ཤེས་ཅིག་ག་ལ་ཡིན་ན། དེ་ཡོད་ད། ཤོག་ཤོག་དེ་ཡོད་ད། སྐད་གསུམ་མཛུབ་གནོན་སློབ་དེབ། བོད་རྒྱ་དབྱིན་གསུམ་རེད་དེ། ད་དེ་ཁྱེད་ཚོ་ལ་ག་འདྲས་བེད་སྤྱོད་བྱ་ཡིན་པའི་ངོ་སྤྲོད་བྱེད་དགོས་ཨ་ནི། ཁྱེད་ཚོ་ལ། ཤོད་ཁྱེད་ཚོ་ལ་གང་གི་ངོ་སྤྲོད་བྱེད་དགོས་ཨ། དེ། འདི་རེད། དེ་ངོ་སྤྲོད་བྱེད་ཡིན་པས། སྔ་ལོ་དཔེ་དེབ་དེ་ངོ་སྤྲོད་བྱེད་ཡིན་པས། ཨོ་ད་དེ་ན་ཐ་སྙད་ཡོད་ད་ཐ་སྙད། ཤོག་ཁྱེད་ཚོ་འགྲམ་ནས་ཤོག་ཚང་མ་ཤོག་མདུན་ནས་ཤོག་དེ་ཐ་མ་དེ་ཐ་མ་གཉིས་པ་དེ་ཡིན་ད། དེ་ནང་ག་རེ་འདུག་ཅིག་ལྟ་ཡིན་ད་ཁྱེད་ཚོ་ཧ། དེ། དེ། ཆུ་གནས། ཆུ་ལ་གནས་པའི་ཐ་སྙད་མིང་ཟེར་ཏེ། ག་རེ་འདུག་དེ། ཆུ་སྟག་ཧི་པོ་པོ་ཊ་མ་སི་ར། སི་ལ་ཡོན། མཚོ་སེང་། མཛོ། མཛོ་མོ། མཛོ་མོ། མཛོ་དེ་གཉིས་ལ། ང་ཚོ་ཡང་མཛོ་མོ་ལ། ང་ཚོ་ཡང་མཛོ་མོ་ཡིན། མཛོ་མཛོ་མོ་མཐོང་ར་ཁ་སང་ང་ཚོ་ག་ལང་འགྲོ་དུས། དེ་ནི་དེ་བ་མོ། བ་མོ། བ་མོ། གླང་། གླང་། ཡ་ད། ཡ། ཤིང་ཏོག་གི་རིགས། ཤིང་ཏོག་གི་རིགས། ཡ། ཁྱོད་ལག་པ་འཆང་། ཡ། ཁྱོད་ལ་ག་རེ་དངོས་རྫས་ཀྱི་རིགས། ཡ། དེ་ནི་དབྱིབས་རིགས། ཡ་དབྱིབས། ངས་ཁྱོད་ཚོ་ལ་ག་འདྲས་བེད་སྤྱོད་བཏང་ནས་ངས་བསླབ་དགོས་ཧ་གོ་སོང་། ད་སྤེན་པ་སྒྲོལ་མ་ལ་འབུ་སྲིན། སྤེན་པ་སྒྲོལ་མ་ཁྱེད་རང་འདྲ་བོ་ཞིག་ཡང་། ག་བོ་སྤེན་པ་སྒྲོལ་མ། མུ་མེད། ཨ་མ་ཁྱེད། གངས་རི་གངས་རི་གངས་རི་ཁྱེད་ཡ། སྙན་པ་སྤྲད་མ་ད་ཁྱེད་ཚོ་ཀློག་ལ། ཡག་པོ་ལྟ་རི་མོ་ལྟ། རི་མོ་ལྟ་རི་མོ་ཡ། ཡ་དེ་ཡ་ཁྱེད་རང་ཡ། ཡ། ཁྱེད་རང་འདྲ་བོ་ཞིག་ཡ་འདབ་ཆགས་འདབ་ཆགས་ཁྱེད་རང་ཀློག་ཡ་ཀློག་ལ། དེ་ཁྱིམ་བྱའི་རིགས་ཡ་བསྟན་འཛིན་ར་ཁྱིམ་བྱའི་རིགས། སྤེན་པ་སྒྲོལ་མ་ལ་རྒྱ་ལ་གཅིག་འདི་ལ་ཡོད་རེད། སྤེན་པ་སྒྲོལ་མ་ལ་དེ་གི་འདི་ལ་དེ་སུ་ལ། ཁྱོད་དེ། སྤེན་པ་སྒྲོལ་མ་ལ་རྒྱ་ལ། ཞོག་ང་། སྤེན་པ་སྒྲོལ་མ་ལ། ཨ་ཅག་སྤེན་པ་སྒྲོལ་མ། ཨོ་རླངས་འཁོར་སྐོར། རླངས་འཁོར། ད་དེ་གའི་འགྲོ་ཐ་སྙད། རྒྱ་ལ་རྒྱ་ལ་ལ་ཡིན་ལ། ཐ་སྙད་གཞན་ལ་དཔེ་ཕན་ཐོགས་ཡ་རེད་འདུག་རྒྱ་ལ་རྒྱ་ལ། བཙོང་རེད། ཨོ། ཕུག་རོན། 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 རྒྱ་ལ་ཐ། དེ། ཌའི་ནོ་སོར་རེད། ཌའི་ནོ་སོར་རེད། ཡ་རླངས་འཁོར་སྐོར་བ་བསྟན་པས། ཀློག་ཨ་ཀློག་ཨ་བུའི་ཀློག་ཨ། འདི་ལ་ཡང་འདུག་ད། རྒན་མོས་ཀློག་རེད་ཀློག་རེད། ཁྱེད་རང་ཀློག་ད། ཇོ་མོ། ཇོ་མོ། བ་ན་ན། མཛོ། ཡ་བ་ན་ན་ལ་ག་རེ་ལབ་ཀྱི་འདུག་བོད་སྐད་ཐོག་ནས། ཀློག་ད། ཨོ། སི་ལམ། སི་ལམ། ཨོ་ངང་ལག་ཁང་པ་སྒང་ལ་འདི་ཡོད་རེད། ཁང་པ་སྒང་ལ། ག་བ་ལ། དུམ་སྲིན། མ་རེད། སེན་མོ་ག་བ་ལ། སེན་མོ་ཡོད་རེད། ཁང་པ་སྒང་ལ། ག་ག་ཁང་པ་སྒང་ལ་ཡོད་རེད། ག་དུས་མཐོང་། ཡོད་རེད། ཡོད་རེད། ཁང་པ་སྒང་ལ། མཐོང་ཟེར། འདི། སེའུ། གངས་རི་ཡ། ཡིན་ད། གངས་རི་ལོ་ཨ། འདི་ག་རེ། འདི་ག་རེ། ཕ་ལ་འདུག་ད། ཕ་ལ་རེད། ད་གངས་རི་ཆབ་ཀེ། ཨ། ཨོ་ཨེ་མ་རེད་ད། ཨེ་འདི་ཨིན་ཇི་མ་རེད་ད། བོད་རེད། ཡ་ད་ཡང་གངས་རི་གངས་རི་སུམ་ཆ་རེད་ད། གངས་རི་འདྲ་མི་འདྲ་རེད། གངས་རི། འདི་ག་རེད། ག་རེ་འདི་ཡིན་ག་རེ། ལོ་ད། ཁ། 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 ག་རེ་ད་ནི་ཤི་ནས་ཀ་མད་30་སྦྱངས་ཟེར་སོ། ག་རེ། གཉིས་པ་འདི་བྲིས་ཤོག་འདི་བྲིས་ཤོག་ལ་ཉལ་ལ་འདི་ཡ། ཟེར་ལ་ཁེན་གོ་ད། ཁྱོད་དེ་ཁེན་ཟེར་ལ་ཉན་འདུག་ཅེ། ཡ། འདུག་ཅེ། ད་ངས་ཁྱེད་ཚོ་སྟོན་གོ་ཨ། དེ་ག་འདྲས་སུ་བེད་སྤྱོད་གཏང་དགོས་མེད། ང་ཚོའི་བྱིས་པར་ཕུལ་བའི་ལས་ཀའི། ད་དེ་ག་འདྲས་སུ་བེད་སྤྱོད་བྱེད་དགོས་ཡོད་མེད་དེ་དེ་རེད། ཁེབས་ནས་གསལ་བཤད། ཨོ་མ་དེ་ཨོ་འདི། ཕ་སམ་མ་དེ། ཨོ། ད་དེ་ཐེབས་དེ་གི་འདུག་བྱས་ནས་དེ་ཡང་ཁར་ཐུག་བཞག་དགོས་རེད་ད་ཡང་། དེ། ངའི་སྙིང་ནས་བརྩེ་བའི་གྲོགས་པོ་ཆུང་ཆུང་། ཁྱེད་རང་ཤི་བ་དགའ་སློབ་དེབ་ཏུ་ཕེབས་པར་དགའ་བསུ་ཞུ། ཀོ་ཚོད་ཟེར་ག་ལ། ཁྱེད་ཚོ། ད་མ་ལབ་ཞིག་དེ་དབུས་སྐད་མ་རེད་དོ། ཨ་མདོའི་སྐད་རེད་དོ། ཨ་མདོའི་སྐད་རེད་ཧ་གོ་སོང་། ཨ་མདོ། ཨ་མདོ། བོད་ལ་སྐད་ག་ཚོད་ལབ་ན་མདོ་དབུས་ཁམས་གསུམ་ཡོད་ར། ང་ཚོའི་ད་ལྟའི་སྐད་དེ་ག་རེ། དབུས་སྐད་རེད་ཧ་གོ་སོང་། ཁམས་པ་སྐད། ཨ་མདོའི་སྐད། ཨམ་སྐད་རེད་ཧ་གོ་སོང་། ཨ་མདོའི་སྐད་རེད། སྐད། ད་ཡང་ང་ཚོ་ཆོས་དེ། སློབ་ཁྲིད། སློབ་ཁྲིད། གསལ་བྱེད་30་ངོས་འཛིན། གསལ་བྱེད་30་ག་རེ་ག་རེ། ཀ་ནས་ཨ་བར་དུ་ར། ད་དེ་ཀ་ལ་མཛུབ་གནོན་བྱས་ཏེ། ཀ། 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 ཁ། ཁ། ཀ། ཀ། ང། ང། ཉ། ཉ། ཏ། ཏ། ཐ། ཐ། ཏ། ཏ། ཡ། ཡ། ར། ར། ལ། ལ། ཤ། ཤ། ཆ། ཆ། ཧ། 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 ཨ། ཨ། དེ་ཚོ་ར་མ་ཡ་ལ་གང་རེད། གང་རེད་ཤ། ག་འདྲ་འདུག་ཡག་པོ། དབྱངས་བཞིའི་སྦྱོར་ཚུལ་ང་ཚོ་སྦྱངས་ཚར་ར་དེ། སྦྱངས་ཚར་སྦྱངས་ཚར་མ་རེད། སྦྱངས་ཚར་རེད། ཀི་ཀུ་ཀེ་ཀོ་ཁི་ཁུ། ཡིན་ད་ཁྱེད་ཚོ་ལབ་ད། ཀི་ཀུ་ཀེ་ཀོ་ཁི་ཁུ་ཁེ་ཀོ་གི་གུ་གེ་གོ། སོ་ཡི་ཝུ་ཡེ་ཡོ་ཡི་ཝུ་ཡེ་ཡོ་རི་རུ་རེ་རོ་རི་རུ་རེ་རོ་ཤི་ཤུ་ཤེ་ཤོ་སི་སུ་སེ་སོ་ཨི་ཝུ་ཨེ་ཨོ་ཨི་ཝུ་ཨེ་ཨོ། དཔེ་ཡག་ཨོ་ཀེ་ལ་ཏི་ཏི་ཏི། འདི་ཤིང་རོ། ག་རེ་ག་རེ་ཀློག་ད་ཀློག་ད། བ་འོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་ས་སྒྲིག་ཨོ་བ་འོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་ས་སྒྲིག་ར། ཏི་ཏི་བ་འདི་ག་རེ། སྔོན་འཇུག་ས་ག་རེ། མགོ་ཅན། ཨོ་གང་། གི་གུ་འདི་ག་རེ། དབྱངས། ག་ག་རེ། རྗེས་འཇུག་དེ་ནས་ར་བཏགས་ག་རེ། འདོགས་ཅན། ག་འདི་ག་རེ། མིང་གཞི། དེ་ནས་ས་ག་རེ། ཡང་འཇུག་དེ་ནས་འདི་ག་རེ། ཤེས། ད་འདི་མིང་དེ། ད་དང་པོ་སློབ་ཁྲིད་ ཡི་གེའི་གྲུབ་ཚུལ་ངོས་འཛིན། ཡི་གེ་གྲུབ་ཚུལ་ངོས་འཛིན་རེད་ད། ད་འདི་ག་རེ། དེ་ག་རེ་ཡིན་པ་ཧ་གོ་བྱུང་ན་འདི་ལ། སྔོན་འཇུག་སྔོན་འཇུག་མགོ་ཅན། མགོ་ཅན། དབྱངས། དབྱངས། རྣ། རྣ། ཁ། ཁ། སྲོག་ཆགས་ངོས་འཛིན། སྲོག་ཆགས་ངོས་འཛིན། ད་ཁྱེད་ཚོ་ཨ་མདོའི་སྐད་ཤེས་སོང་། དང་ཤོས་དེ་ག་རེ། རྟ། ད་རེད་དེ་རེད་མི་འདུག་ད། རྟ། རྟ། དེ་ག་རེ། ནོར། ལུག་ཕག་ཕག་ཁྱི། ཁྱི། ཞི་ལ། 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 ཨ་མདོའི་ཁ་ལ་རེད། ཞི་མི་ལ་ཞི་ལ་ལ་ཞི་མི། ཞི་ལ། ཞི་མི། དེ། ཙི་གུ། ཙི་གུ། བོད་ཀྱི་ལོ་རྒྱུས་མི་སྣ་གྲགས་ཅན་ངོས་འཛིན། སུ་ངོས་འཛིན་བྱ་བ། སྲོང་བཙན་སྒམ་པོའི་བཀའ་ཡི་བློན་པོ། ཐོན་མི་སམ་བྷོ་ཊ། ཐོན་མི་སམ་བྷོ་ཊ་ནི་སྤྱི་ལོ་619ལོར་བོད་ཀྱི་ལྷོ་ཁ་སྙེ་མོའི་ཐོན་ཁུལ་གྱི་ཞིང་པའི་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས། ས་སྐྱ་ལེགས་བཤད། ད་དེ། སྐྱེས་བུ་ཡོན་ཏན་ཡོད་མེད་པས། བླང་དོར་བློ་གྲོས་ལྡན་པ་མཁས། བདུད་དང་འདྲེས་པའི་ལྕགས་བྱེད་རྣམས། ཁབ་ལེན་རྡོ་ཡིས་ལེན་པར་མཁས། ད་དེ་ས་སྐྱ་ལེགས་བཤད་རེད་དོ། ཚིགས་བཅད། ང་ཚོས་དེ་ས་སྐྱ་ལེགས་བཤད་སྦྱང་ཡ་མ་རེད། ང་ཚོ་ག་རེ་སྦྱང་རེད། ཡ། ཡོན་ཏན་དང་ པོ་བློ་ཁ་ལ། ཤེས་བཞིན་མེད་ན་ཉམས་པ་ལ། ཆུ་ཐིགས་བསགས་པས་རྒྱན་མ་ཉམས། མགོ་ན་གཅིག་ཀྱང་ཉིད་དུ་མཛེས། ཨོ་དཔེ་ཡག་པོ་ཤེས་ད། རང་ལ་དགོས་པའི་ཡོན་ཏན་འདི། ཉི་མ་རེ་ལ་ཚིག་རེ་ཟུང་། གང་ཞིག་200སོང་བ་ན། ཚིག་བརྒྱ་མ་ལུས་ཁོང་དུ་ཆུད། དཔེ་ཡག་པོ་ཤེས་ད། ག་རེ་སྦྱང་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། བསམ་པ་བཟང་ཐམས་ཅད་བསམ་པ་བཟང་ལ་རག་ལས་པས། བསམ་པ་བཟང་ལ། བསམ་པ་བཟང་བ་དག་ལ་འབད་པ་འཚལ། དཔེ་ཡག་པོ། ད་ས་སྐྱ་ལེགས་བཤད་མཇུག་མ་སྦྱང་ཡིན་ད་ཧ་གོ་སོང་། དེ་ནང་ལ་ང་ཚོས་སྦྱང་བ་དེ་དེ་ནང་ཡང་མི་འདུག་ད་ག་རེ་ལབ་ཡིན་ན་ད་བོད་སྐད་སྡེ་ཚན། བོད་ཡིག་སྡེ་ཚན་ད་ག་རེད། ད་དབྱིན་ཇི་རེད། དབྱིན་ཇི། དབྱིན་ཇི་སྦྱང་ཡིན། དབྱིན་ཇི་སྦྱང་ཡིན་པས། A. A. B. B. C. C. D. D. E. E. F. F. G. G. S. S. T. T. U. U. V. V. W. W. X. X. Y. Y. Z. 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 ཁྱེད་ལ་ABBLE ལབ་ཀྱི་པ་རེད། ABBLE། A. A. Apple. Apple. B. B. Bird. Bird. C. C. Cup. ད་དེ་ཁྱེད་ཚོ་རྒྱ་ཡིག་དང་སོ། ཁྱེད་ཚོ་རྒྱ་ཡིག་བག་ཆགས་བཞག་ཧོ་སོ་ད། བག་ཆགས་ལ་ན་ཧ་གོ་ཡ། ཇུ་མ་ཤེས་ཅིག་ཧོ་སེ། 拼音。 拼音དང་སོ་དེ། 波。 波。 坡。 坡。 摸。 摸。 科。 科。 诺。 诺。 罗。 罗。 戈。 戈。 ད་འདི་ག་ས་རེད། དེ་ནས་རྫོགས་སོ། ཡ་ད་སྒྲུང་དེབ་དེ། དེ་ལྟ་ཚང་མ་ཁྱོད་ཚོ་དེ། སྒྲུང་དེབ། བུ་ཆུང་སེམས་བཟང་ཅན། དེ་ནས། ལུག་རྫི་བུ་མོ་ཆུང་ཆུང་། ཀློག་ཀློག་ཀློག་གསེར་ཉ་ཆུང་ཆུང་། ཡ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ཐ་སྙད་ཡག་པོ་ཅིག་ཤེས་པ་ལ་དེ་གའི་དེ་འགྲོ་ཆུ་ཚོད་ན་ཡག་པོ་ཞེ་དྲག་འདུག་དཔེ་ཆ་འདི་ནང་ལོགས་ཡ། སྡེ་ཚན་20འདུག་རེད་བ། འདི་ནང་ལ་དཔེ་ཆ་བྱས་ན། སྒོ་ཕྱུགས་རི་དྭགས། དེ་ནས་གཅན་གཟན་འདབ་ཆགས་འབུ་སྲིན། ཆུ་གནས་ལྡུམ་རྩྭའི་ཤིང་ཏོག་མདོག་དབྱིབས། དངོས་རྫས་བརྡ་རྟགས་རླངས་འཁོར་འབྲུ་རིགས་ཁོར་ཡུག་ད་ནི་གསལ་བྱེད། དེ་ལ་ཡ། སྟོད་སྨད་གཉིས་འདུག་ཁྱིམ་སློབ་བྱས་ཨང་ཀི་ཁྱིམ་ཆས་ལག་ཆས་སོགས་ཐ་སྙད། ད་ཤེས་བྱ་འདི་སྒང་ལ་ཡ་ཐ་སྙད་ག་རེ་ཡོད་ལབ་ན་དབྱིན་ཇིའི་ཐ་སྙད་ཡོད་རེད་ད། སྐད་གསུམ་ཡོད་རེད། ད་དཔེ་ཆ་བྱས་པ་ཡིན་ན། དེ་ལ་ཡ་ཆུ་གནས་དེ་ལ་འདྲ་བོ་བྱས་ཟིན་པ་ཡིན་ན། Aquatic animals ད། ཐ་སྙད་དབྱིན་ཇིའི་སྒང་ལ་ཡོད་རེད། ད་ནང་བཞིན་རྒྱ་ཡིག་སྒང་ལ་ཡང་འདུག་རི་མོ་དེ་ཚོ་ཡིན་ན་དཔེ་ཡག་པོ་འདུག་སྙིང་རྗེ་མོ་ཞེ་པོ་འདུག་སོང་ཙང་གལ་སྲིད་ད་སོ་སོའི་ བོད་ཕྲུག་ཚོ་ལ་ཡ་ཐ་སྙད་དེ་ཚོ་ཡག་པོ་ཞིག་བསླབ་དགོས་ཡོད་ན་དེ་འདྲའི་རིགས་བེད་སྤྱོད་བཏང་བྱས་དུས་བསླབ་དགོས་ཀྱི་ཡོད་རེད། འདི་འདྲ་བོ་ཆ་མཚོན་ན་སྐད་གསུམ་ཟེར་དེ་གཙོ་བོ་དེ་ག་ལབ་ཡིན་ན་བོད་སྐད་རེད་འདུག་ད་རྒྱ་སྐད་དང་དེ་ནས་དབྱིན་ཇི་དེ་མཐའ་མའི་གཉིས་དེ་ལ་མ་གཏོགས་མི་འདུག་ད་ཕིན་ཡིག་དང་དེ་ནས་ཕིན་ཡིག་བྱས་རེད་བ། དེ་ནས་དབྱིན་ཇི་དེ་གསལ་བྱེད་ད་26། དེ་མ་གཏོགས་གཞན་དག་གང་ག་ད་བོད་སྐད་སྡེ་ཚན་དེ་གཅིག་པུ་རེད། ད་གཙོ་བོ་དེ་དེ་ལ་ཡ་ཨ་མདོའི་སྐད་ཐོག་ནས་མ་གཞི་ཨ་མདོའི་སྐད་ཐོག་ནས་རེད་འདུག་ད་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ཡིན་ན་ད་བཙན་བྱོལ་ནང་ལ་མི་ནི་བྱིས་པའི་ཆེད་དུ་དེ་ནི་བྱིས་པའི་ཤེས་ཡོན་ཆེད་དུ་དེ་འདྲའི་འདྲ་བོ་ཅིག་བཟོ་ཐུབ་ན་ཡག་པོ་ཡོད་ས་རེད་བསམ་བྱུང་། ད་དེ་རེ་བ་ཞུ་ནས་མ་ཞུ་ནས་ད་ང་ཚོས་བོད་གཞུང་ཤེས་རིག་ལས་ཁུངས་ལ་འདུག་སེ་ཅིག་ངས་གསོལ་འདེབས་ཞུ་གི་ཡོད། དེ་འདྲའི་འདྲ་བོའི་བྱིས་པའི་ད་ཅིག་ཤེས་ཡོན་གྱི་ཆེད་དུ་ཤེས་ཡོན་གོང་མཐོར་ཆེད་དུ་དེ་འདྲའི་བཟོ་ཐུབ་ན་ཡག་པོ་ཞེ་དྲག་ཡོད་ས་རེད། ཁ་ཅིག་ན་བསྡད་ཤག་ཡིན་པ་ན་མང་ཆེ་བ་ད་སྤུ་གུ་ཆུང་ཆུང་འདི་ཚོ་ཡི་གེ་བསླབ་པའི་ཆེད་དུ་ནི་ཁ་པར་བརྒྱུད་ནས་ད་ཅིག་འཆར་ཤེལ་གྱི་ཐོག་ལ་མིག་ལ་ཡིན་པ་ནས་སེམས་པ་ཤོར་ཡོད་རེད། ད་དམའ་རིམ་སྤུ་གུ་ཚོ་ལ་ཡིན་ན་དེ་འདྲའི་འདྲ་བོ་ཅིག་བཟོས་བྱས་ད་མཛུབ་གནོན་དེ་འདྲའི་གནས་མལ་ཡོད་བྱས་དེའི་སྟེང་ནས་སོ་སོ་བཤད་ཡ་ཡོད་པ་དེ་འདྲ་ཡིན་ན་ཁ་པར་སོ་སོ་རྩེད་མོ་དང་སྦྲགས་བྱས་མཛུབ་གནོན་བྱས་བྱས་སོ་སོ་བཤད་ཡོང་དགོས་རེད་བ། ད་དེ་འདྲ་བོ་བྱས་ཙ་ན་ཨ་མདོའི་སྐད་རེད། སོང་ཙང་ང་ཚོ་བོད་ནང་ད་ཨ་མདོ་དེ་ཚོ་ཅིག་ཁ་ལོ་རེད། རིག་གནས་ལ་ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཡིན་ན་ད་དེ་འདྲའི་གི་བྱིས་དུས་ནས་ཁ་ལོ་རེད། ད་ཅིག་སོ་སོའི་ཕྲུ་གུ་ཚོ་ལ་ཡ་སོ་སོའི་སྐད་ཡིག་གི་བག་ཆགས་བཞག་དགོས་ཡོད་དེ་གལ་ཆེན་རང་བཞིན་དེ་ཤེས་བྱས་དེ་འདྲས་བཟོས་པ་རེད། ད་དབུས་ཁུལ་ལ་དེ་འདྲས་བཟོས་ཡོད་མེད་ད་བཤད་མ་སོང་། ཕལ་ཆེར་ངས་གལ་སྲིད་བཟོས་མེད་པ་ཡིན་ན་བཟོས་པའི་རེ་བ་དུ་རྒྱག་གི་ཡོད། ད་བཙན་བྱོལ་ནང་ལ་ཡིན་པ་ཡིན་ན་སྨོན་ལམ་ལ་ཁོ་རང་གིས་ཕལ་ཆེར་ཏན་ཏན་དེ་འདྲས་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་སོང་ཙང་མ་འོངས་པ་ལ་ད་ཡིན་གཅིག་དེ་འདྲ་བའི་བྱིས་པའི་ཤེས་ཡོན་ཡར་རྒྱས་ཆེད་དུ་དེ་འདྲས་ད་དབུས་སྐད་ཐོག་ནས་བསླབ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། དངོས་གནས་ཡག་པོ་ཞེ་དྲག་འདུག་ད་གོང་ཚད་འདྲ་བོ་ཆ་མཚོན་པ་ཡིན་ན་སྒོར་མོ་5000་རེད། གོང་ཏོག་ཆེན་པོ་རེད། ད་སོ་སོའི་བྱིས་པའི་ད་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་ཡིན་པ་ཡིན་ན་འགྲོ་སོང་ག་ཚོད་ཆེན་པོ་ཡིན་ན་བཏང་རྐྱང་བྱེད་དགོས་རེད། དེ་གའི་གང་ག་ངས་ད་ལྟ་དེ་སྐད་གསུམ་མཛུབ་གནོན་དང་དེ་ནས་དངོས་སློབ་དཔེ་དེབ་ད་ནང་བཞིན་ད་ལྟ་དེ་སྒྲུང་གི་དཔེ་དེབ་དེ་གའི་སྒྲུང་དེབ་བྱིས་སྒྲུང་དེ་གའི་ཚང་མ་ངས་ཉོ་ས་དེ་ག་བ་ནས་ཟེར་བ་ཡིན་ན་ནོར་བཟང་དཔེ་ཁང་ནས་ངས་དུ་ཉོས་པ་ཡིན། དེ་རིན་འབབ་ག་ཚོད་ཡིན་མིན་ཤེས་མ་སོང་། ཡིན་ནའི་ད་དེ་ལི་ཐང་ཡིན་ངན་གྱི་ཁོ་རང་གི་རིན་མེད་ཐོག་ལ་དུ་གནང་བ་རེད། ང་ཚོ་མཚམས་ཁང་བུ་ཚོ་ལ་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེབ་ཕྲེང་10་འདུག་དེ་གའི་སྒྲུང་ངས་གང་ག་ཞིག་བལྟས་པ་ཡིན། ཚང་མ་ཚར་གཅིག་ཀློག་པ་ཡིན། སྒྲུང་འདི་ཚོ་ཡིན་པ་ཡིན་ན་ཡག་པོ་ཞེ་དྲག་འདུག་དངོས་གནས་ཕྲུ་གུའི་བློ་ལ་བབས་པ་ད་ནང་བཞིན་དེ་གའི་ནང་གི་རི་མོ་དེ་གའི་ཆ་མཚོན་པ་ཡིན་ན་བོད་པ་རང་གི་གཡའ་ཡོད་པ་ཞིག་གི་ཡུལ་ལྗོངས་ཀྱི་བཀོད་པ་ཡིན་ནའི་འདྲ་འདུག་མིའི་གོན་སྐད་ཡིན་པ་ཡིན་ནའི་འདྲ་འདུག་གང་ག་བོད་པ་རང་གི་འཚོ་བ་དང་འབྲེལ་བ་ཡོད་པའི་དེ་འདྲའི་རྐྱང་ཤ་སྟག་རེད་ཤག་སྒྲུང་དེ་གའི་དེ་ཡིན་པ་ཡིན་ན་ཡག་པོ་ཞེ་དྲག་འདུག་སྒྲུང་གཅིག་ནི་ང་རང་ལ་ཁ་ལོག་རེད། སེམས་ལ་ཞུ་ཅིག་ཁ་ལོག་རེད། ཟུག་པོ་བྱུང་། དེ་གའི་ནང་ལོགས་ནས་སྒྲུང་དེ་ཡག་པོ་ཞེ་དྲག་འདུག་སྒྲུང་གི་བསླབ་བྱ་དེ་གའི་ཡིན་པ་ཡིན་ན་དངོས་གནས་ང་རང་ཚོ་འཚོ་བའི་ཁྲོད་ལ་ཡ་དགོས་མཁོ་ཡོད་པའི་དེ་འདྲའི་ཤ་སྟག་རེད་ཤག་སོང་ཙང་རྩོམ་པ་པོ་སྙེ་ཐང་ཇོ་མོ་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་འདུག་རྩོམ་པ་པོས། སོང་ཙང་བྱིས་སྒྲུང་དེ་འདྲའི་ཅིག་ཕབ་སྐྲུན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་སྐུ་ཉིད་ད་སྒྲུང་དེབ་དང་དེ་གའི་དེ་བླུ་ཡོན་གནང་འདོད་ཡོད་པ་ཡིན་ན་བལ་ཡུལ་ནོར་བཟང་དཔེ་ཁང་ལ་དུ་འབྲེལ་བ་གནང་བ་ཡིན་ན་འགྲིག་གི་རེད། སོང་ཙང་ཁོ་རང་གི་ངོ་དེབ་ཁ་བྱང་དེ་ངའི་འོག་ལ་ཡ་འགྲེལ་བཤད་ཡི་གེ་ནང་ལ་དུ་བཞག་ཡིན། ཨོ་ལགས་སོ། བྱས་ན་དེ་རིང་གི་བརྙན་ཐུང་བརྗོད་བྱ་ད་ག་ཡིན། སོང་ཙང་རྣམ་པ་ཚོས་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཚུལ་དང་རྒྱག་གོ། སྙན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།